མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། དེ་རིང་ཡང་ཨ་ཕོ་ལུག་རྫིའི་མཚན་ལམ་རིང་མོ་ལ་ཁ་མུ་མཐུད་དུ། རྩོམ་པ་པོ་དམར་ཁྲག་ལགས་ཀྱིས་བརྩམས་ནོ་གི། བརྩེ་དུང་གི་དམྱལ་ཁམས་འགྲིམ་པའི་ལོ་རྒྱུས། དམར་ཁྲག་གི་བཞུར་སྒྲ་གྱེར་འདོན་ཟིག་རྒྱུ་ཡིན། ཕྱི་རྒྱལ་ལ་འགྲོ་བའི་ཉིན་དེ་ནས་བཟུང་། ཁྱོད་ཀྱིས་ངའི་ཆེད་དུ་མིག་ཆུ་བཏང་བའི་ཉི་མ་དེ་ནས་བཟུང་། འུ་གཉིས་སློབ་གྲོགས་སུ་འགྱུར་བ་དེ་ནས་བཟུང་། གང་ལྟར་ཉི་མ་ནམ་ཞིག་ནས་བཟུང་། ངའི་མི་ཚེ་ཡི་བགྲོད་ལམ་གྱི་རྣམ་པ་འགྱུར་སོང་། ངའི་མི་ལུས་ཀྱི་འཚོལ་སྙེག་གི་ཁ་ཕྱོགས་འགྱུར་སོང་། ངའི་བརྩེ་དུང་གི་འདོད་འདུན་གྱི་ཁ་མདོག་ཀྱང་འགྱུར་སོང་། ཕྱི་རྒྱལ་ན་མཐོང་མ་མྱོང་བའི་ལྟད་མོ་ཧ་ཅང་མང་། ཕྱི་རྒྱལ་ན་ཐོས་མ་མྱོང་བའི་གཏམ་རྒྱུད་དེ་ལས་མང་། ཕྱི་རྒྱལ་ན་ཡིད་ལ་ཡང་མ་ཤར་བའི་བྱ་ལས་ཏག་ཏག་མང་། ཡིན་ནའང་། ངས་ལྟད་མོ་མ་མཐོང་ལ་གཏམ་རྒྱུད་ཀྱང་མ་ཐོས། ངའི་སེམས་པ་ཁྱོད་ས་ནས་ལུས་སོང་བས། ངས་ལྟད་མོ་མ་མཐོང་ལ་གཏམ་རྒྱུད་ཀྱང་མ་ཐོས། ཁྱོད་ཀྱིས་ང་ལ་གནང་བའི་དཔེ་ཁུག་དམར་པོ་དེ་དང་། ཁྱོད་ཀྱིས་ང་ལ་བསྐུར་བའི་ཁ་པར་འཕྲིན་ཐུང་དེ་དག་ཁྱེར་ནས། རྒྱུས་མེད་པའི་སྲང་ལམ་དུ། ཆ་ཡོད་པའི་ཁྱོད་ཉིད་སེམས་ལ་ཤར་ན། ང་བརྩེ་ཞེན་གྱི་ཆེད་དུ་ཁེར་འཛུམ་བྱེད་ལ། ང་དྲན་གདུང་གི་ཆེད་དུ་ཁེར་ངུ་བྱེད་ངེས། 1396ཅན་གྱི་ཨང་གྲངས་དེས་ཕྱི་རྒྱལ་དུ་ཡང་ཡི་གེ་བསྐུར་ཐུབ་པས། ཕྱི་རྒྱལ་ནས་བསྡད་པའི་ཉི་མ་འདི་དག་གི་རིང་དུ། འུ་གཉིས་ཀྱིས་ཁ་པར་ལས་འཕྲིན་ཐུང་མང་བོ་བསྐུར་ཡོད། ཐོག་མར་འཚམས་འདྲི་དང་ཁ་གཡང་ཁོ་ན་ཡིན། བར་དུ་ཀུ་རེ་དང་རྩེད་མཚར་རྐྱང་རྐྱང་ཡིན། བརྗེད་ཐབས་མེད་པའི་འཕྲིན་ཐུང་ཞིག་ནི། ང་ཚོའི་འཛིན་གྲྭའི་ནང་དུ། ཁྱོད་ལ་དགའ་བའི་བུད་མེད་མང་བོ་ཡོད་འདུག་དཔེར་ན་ལྷ་མོ་བཞིན། ཁྱོད་ཀྱིས་དེ་ལྟར་བཤད། དྲང་མོ་བཤད་ན། འཛིན་གྲྭ་འདིའི་ནང་ན། ང་ལ་དགའ་བའི་བུད་མེད་མེད་ན་སྲིད་དེ། ང་ནི་ཕོ་རྒོད་དང་འཇོན་ཐང་གིས་དབུལ། མཇུག་མཐར་ཁྱོད་ཀྱིས་ཅི་ཡང་བཤད་བྱུང་བ་ནི། དྲང་མོ་བཤད་ན། ཁྱོད་ལ་དགའ་མཁན་ངོ་མ་དེ་ང་ཡིན། ཁྱོད་རང་ཡིད་ཆེས་སམ། ངས་ཁྱོད་ལ་ཇི་ལྟར་ལན་སྟེར་དགོས་པའང་མི་ཤེས། ཨ་ཨ་ཨ། དེ་ལྟར་ཡར་བཤད་མར་བཤད་དང་། དེ་ལྟར་ཕར་བཤད་ཚུར་བཤད་སྣ་ཚོགས་བྱས་རྗེས། ཏག་ཏག་ཁ་པར་ལས་སེམས་གཏམ་གླེང་འགོ་ཚུགས། ཀུ་རེ་མིན་ལ་བདེན་པ་ཡང་མིན་པའི་གཏམ་འཕྲིན་སྣ་ཚོགས་ལས། ངས་སྔོན་ཆད་རྨི་ལམ་དུ་རྨིས་མྱོང་བའི་གཏམ་རྒྱུད་དེའི་འགོ་བརྩམས་བྱུང་། ཁ་པར་ནང་ནས་ཁྱོད་ཀྱིས་ང་ལ་མིང་ཞིག་ཀྱང་གསར་དུ་བཏགས་ཡོད། མིང་དེ་ཁྱོད་རྐྱང་རྐྱང་གིས་བཀོལ་ཆོག་ལ། མིང་དེ་ཏག་ཏག་ཁྱོད་ཁོ་ན་ལ་དབང་། ཕྱིར་ནང་རྒྱུད་དུ་ཡོང་བའི་ཉིན་དེར། གནམ་གྲུ་འདིའི་འཕུར་སྐྱོད་ལྟ་བུར་སྣང་། དུས་ཚོད་འདིའི་འཁོར་སྐྱོད་ལྟ་བུར་བསམ། ཉི་མ་འདིའི་འགུལ་སྐྱོད་ལྟ་བུར་སྙམ། ཁྱོད་དང་འཕྲད་འདོད་ཀྱི་འདུན་པ་དྲག་པས། ངའི་སྣང་ངོར་ཡོད་ཚད་དལ་མོ་དལ་མོ་ཞིག་ཐ་ན། དུས་ཚོད་སྐར་ཆ་གཅིག་གི་ཐག་སྒྲའི་བར་ནས་ཀྱང་། སུན་སྣང་དང་བྲེལ་འཚུབ་ཀྱི་སྡུག་བསྔལ་མྱོང་། ཁྱོད་དང་ཁྱོད་ཀྱི་གྲོགས་པོས་ང་ལ་བསུ་མ་བྱས་པ་ནམ་ཡང་བརྗེད་ཐབས་མེད། ཨ་མདོའི་ཚོད་མ་སྣུམ་ལ་ཆས་པ་བྱས་ཏེ་ང་ལ་བསུ་མ་བྱས་པ་ངོ་མ་བརྗེད་དཀའ། དེ་ལས་ཀྱང་བརྗེད་མི་ཐུབ་པ་ནི། ཤིན་ཏུ་སྙིང་ལ་སྡུག་ཅིང་སེམས་ལ་ལྷུང་བ་ནི། ཁྱོད་གཅིག་པུ་ཇ་ཁང་ནང་དུ་ངུ་བཞིན་པའི་རྣམ་པ་དེ་རེད། མིག་ཆུ་དེ་དགའ་སྤྲོའི་ཆེད་དུ་བཞུར་བ་ཡིན་ནམ། མིག་ཆུ་དེ་འགྱོད་གདུང་གི་ཆེད་དུ་བཞུར་བ་ཡིན་ནམ། མིག་ཆུ་དེ་ལས་དབང་གི་ཆེད་དུ་བཞུར་བ་ཡིན་ནམ། མིག་ཆུ་དེ་ངའི་ཆེད་དུ་བཞུར་བ་ཡིན་ནམ། མིག་ཆུ་དེ་སུའི་ཆེད་དུ་བཞུར་བ་ཡིན་ནམ། གང་ལྟར་གཅིག་པུར་ཁ་རོག་གེ་ ཇ་ཁང་ནང་དུ་ངུ་བཞིན་པ་ངས་མ་གཏོགས་མཐོང་མེད། ཕྱིར་ཉིན། ཕ་ན་སོ་ཁི་རྟགས་ཅན་གྱི་བརྙན་ལེན་འཕྲུལ་ཆས་དེ་ཁྱེར་ནས། འུ་ཚོ་གྲོང་ཁྱེར་འདིའི་མཛེས་ལྗོངས་ལ་ལྟ་རུ་སོང་། ཁྱོད་ཀྱི་གྲོགས་མོ་དེ་དང་ངའི་གྲོགས་པོ་དེ། ད་དུང་འུ་གཉིས། འུ་ཚོ་བཞི་བོ་དེ་ལྟར་སྲང་ལ་སོང་། ཁྱོད་གཉིས་ཀྱིས་ཕན་ཚུན་གྱི་རྣ་ལམ་ལ་ཅི་ཞིག་གསང་བའི་ངང་ཡང་ཡང་བཤད་ཅིང་། ཡང་ཡང་བཤད་ཀྱིས་ཡང་ཡང་དགོད། ངས་བརྙན་ལེན་འཕྲུལ་ཆས་དེ་བཟུང་ནས། ཁྱོད་ཀྱི་བློར་འབབ་པའི་བྱ་སྤྱོད་དེ་དག་བརྙན་པར་དུ་བཏབ་ཡོད། ཉིན་དེར་ཁྱེད་ངའི་ངོ་མི་ཐུབ་ལ། ཉིན་དེར་ཁྱེད་ང་ལ་ཁ་བརྡ་མང་བོ་མི་བྱེད། ཡིན་ན་ཡང་། ཁ་རྐྱང་བ་དང་ཡིད་བརྣང་བའི་བྱ་བྱེད་ཀྱིས། ངའི་སེམས་ན་ད་དུང་ཡང་གསལ་ལེར་ཡོད་པ་ནི། ཉིན་དེར་ཁྱོད་ཀྱི་ངོ་གདོང་དམར་བོ་འགྱུར་སླ་བ་དེ་རེད། གཟའ་ཉི་མའི་སྔ་དྲོ་དེར། ཁྱེད་ཀྱིས་ང་ལ་འཕྲིན་ཐུང་མང་བོ་ཞིག་འཕྲོ་ནས་འཕྲོར་བསྐུར་བྱུང་། འདི་ལྟར་ཏེ། མ་ཁྲག་ཐོག་དང་བོ་ང་ཁྱོད་ལ་མཇལ་དུས་ནས་བཟུང་ཁྱོད་ལ་དགའ་སོང་། སྐད་ཆ་མི་མང་ལ་བྱ་བ་ལ་ཧུར་བརྩོན་ཆེ་བའི་ཁྱོད་ཀྱི་རང་གཤིས་དེ་དང་། ཀུན་ལ་བྱམས་ཤིང་གློག་ཀླད་སོགས་ལ་བྱང་བའི་དཔལ་ཡོན་དེ་སོགས། མང་བོ་མང་བོ་ཞིག་གི་ཆེད་དུ་ང་ཁྱོད་ལ་དགའ་སོང་། ཡིན་ན་ཡང་ངས་འདི་ལྟར་བྱས་ན་མི་འགྲིག་ཁྱོད་ལ་ཁྱོད་ཀྱི་མི་ཚེའི་གདམ་གསེས་དང་ཁ་ཕྱོགས་ཡོད་ངེས། ངས་དེ་ལྟར་སྙམ་པས། ངས་ལྷ་ཚོགས་ཀྱིས་གང་བའི་བྱང་ཕྱོགས་ཀྱི་རི་བོ་དེའི་ཕྱོགས་སུ་ཐལ་མོ་སྦྱར་ཏེ། ངས་ཆོས་ཚོགས་ཀྱིས་མེར་བའི་ལྷོ་ཕྱོགས་ཀྱི་འདུ་ཁང་དེའི་ཕྱོགས་སུ་པུས་མོ་བཙུགས་ཏེ། ངས་ཡིད་ཆེས་ཀྱི་ཕྲེང་བ་སྤྲོ་སྐྱིད་ཀྱི་འཛུམ་བར་ནས་བསྒྲེངས་ཏེ། ངས་དགའ་གཏོང་གི་གསོལ་འདེབས་ཚེ་གཅིག་གི་ལམ་ལྷ་ལ་བཏབ་སྟེ། ཁྱོད་ལ་ཡིད་ཆེས་ཤོར་སོང་། དགའ་བ་ཤོར་སོང་། ཆགས་ཞེན་ཤོར་སོང་། ཁྱོད་ཀྱིས་བསྐུར་བའི་འཕྲིན་ཐུང་དེ། ངའི་ཁ་པར་ནང་ལ་གསོག་འཇོག་བྱས་ནས་ཡུན་རིང་འགོར། ཨང་གྲངས་གསར་བ་ཉོས་པའི་ཉིན་དེར། འཕྲིན་ཐུང་དེ་མི་བསུབ་ཐབས་མེད་གྱུར། སྔོན་ཆད་ངས་ཁྱོད་ལ་དགའ་རོགས་ཡོད་པ་ཤེས་པས། དེ་དུས་རང་ལ་མདུན་ལམ་གཞན་ཞིག་ཡོད་པར་རློམ་པས། དེ་དུས་འུ་གཉིས་ལ་ལས་དབང་གི་བགོ་སྐལ་ཡོད་པ་མ་ཤེས་པས། ང་ཁྱོད་ལ་ཁ་རོག་གེར་དགའ་བ་ཡིན། ངས་ཁྱོད་ཀྱི་མི་ཚེའི་མཛེས་སྡུག་གི་འཆར་གཞི་བརླག་ན་མི་འདོད། ངས་ཁྱོད་ཀྱི་ལང་ཚོའི་མེ་ཏོག་གི་ཁ་མདོག་བསྒྱུར་ན་མི་འདོད། ངས་འུ་གཉིས་ཀྱི་སེམས་པའི་བར་ཐག་ཉེ་རིང་དུ་སོང་ན་མི་འདོད། མི་འདོད་པ་འདི་དག་གི་དབང་གིས། ང་ཁྱོད་ལ་དགའ་ཡང་བཤད་མ་ཐུབ། ང་ཁྱོད་ལ་དུང་ཡང་བརྗོད་མ་ནུས། ངས་ཁྱོད་རང་ངའི་ཐུན་མིན་གྱི་གྲོགས་པོ་ཞིག་ཏུ་བརྩིས་ཡོད། ངས་ཁྱོད་རང་ངའི་རྨི་ལམ་གྱི་བདག་མོ་དེར་བགྲངས་ཡོད། འདི་ནི་སྔོན་ཆད་ཁྱོད་ལ་དགའ་རབ་མི་ལང་བའི་རྒྱུ་མཚན་ཡིན། ད་ནི་ངས་ཤེས་སོང་། ངས་ཁྱོའི་སེམས་ཀྱི་རང་གི་གོ་ས་ཤེས་སོང་། ང་རང་ཁྱོའི་སེམས་ཀྱི་རང་གི་གོ་སར་བུད་ནས་ཁྱོད་ལ་བདེ་སྐྱིད་སྟེར་ན་འདོད། ངའི་ནུས་པ་ཡོད་ཚད་འུ་གཉིས་ཀྱི་མ་འོངས་པར་ཕུལ་ན་འདོད། ངས་རང་ཉིད་ཀྱི་འཆར་གཞི་ཐམས་ཅད་འུ་གཉིས་ཀྱི་བདེ་སྐྱིད་འཚོ་བའི་ཆེད་དུ་བཀོལ་ན་འདོད། ངའི་མིག་ཆུ་ཐམས་ཅད་ཁྱོད་ཀྱི་ཆེད་དུ་བཞུར་ཆོག་ངའི་སེམས་གཏམ་ཡོད་ཚད་ཁྱོད་ཀྱི་དོན་དུ་བརྗོད་ཆོག་ང་ལ་རྒྱུ་དང་ནོམ་པ་མེད། དེའི་ཚབ་ཏུ་ངས་ཁྱོད་ལ་བརྩེ་བ་དང་དུང་བ་སྟེར། ང་ལ་དབང་དང་གོ་ས་མེད། དེའི་དོད་དུ་ངས་ཁྱོད་ལ་ཡིད་ཆེས་དང་བྱམས་པ་སྟེར། བདག་ལ་སེམས་པ་གཏོད་དང་། ངས་ཁྱོད་ལ་དྲང་བདེན་དང་བག་ཡོད་ཀྱི་བརྩེ་དུང་ཞིག་བྱིན་ཆོག་བདག་ལ་དུས་ཚོད་གནོངས་དང་། སློབ་གྲྭ་འདི་ནས་མཐར་ཕྱིན་རྗེས། ངས་ཁྱོད་ལ་འདྲ་མཉམ་དང་བདེ་ཐང་གི་འཁོར་བ་ཆུང་ཆུང་ཞིག་ཀྱང་བསྐྲུན་ལོས་ཐུབ་སྙམ། ལག་སྟོང་ངང་ཁྱོད་ལ་ཚིག་སྟོང་བཤད་ན། ཁྱོད་རང་ཡིད་ཆེས་དཀའ་མོ། ཁྱོད་ཀྱི་འཇམ་མཉེན་གྱི་ལག་ཟུང་ངའི་བྲང་གཞུང་སྙིང་གི་ཐད་དུ་དལ་བུར་ཕྱོགས་ལ། ཁྱོད་ཀྱི་དགོད་ཅིང་ཆུང་བའི་མིག་ཟུང་རེ་ཞིག་བཙུམ་པར་བྱས་ཏེ། ཁྱོད་ཀྱི་གསལ་ལ་དྲན་ཉེར་བའི་བསམ་བློ་བཏང་སྙོམས་སུ་གནས་པར་གྱིས་དང་། ངའི་སྙིང་རྩའི་འཕར་ལྡིང་གི་འགྱུ་བ་ལྷོག་ལྷོག་བར་ནས། ཁྱོད་ཀྱི་གསང་བ་ཞིག་རྟོགས་ངེས། ངའི་སེམས་ཁོང་ཁྲག་ཐིགས་ཀྱི་བཞུར་སྒྲའི་བར་ནས། ཁྱོད་ཀྱིས་ཏག་ཏག་ངས་ཁྱོད་ལ་བཤད་འདོད་པའི་ གསང་བ་དེ་རྟོགས་ངེས། ནམ་ཟླ་ཅུང་བསིལ་བའི་ཕྱི་དྲོ་དེར། ངས་ཁྱོད་ལ་ཐོག་དང་པོ་དུས་བཅད་བཏབ། རླངས་འཁོར་འབབ་ཚིགས་དེ་ནས་ཁྱེད་ང་ལ་སྒུག་ནས་ཅུང་འགོར་སོང་། དེ་རིང་གི་སྒུག་མཁན་ང་ཡིན་ཨེ་མོད། གྲོང་ཁྱེར་ན་རླངས་འཁོར་གྱི་འཚུབ་རླུང་རྒོད་པས། འགྲོ་རྐྱང་རྐྱང་དང་འདུག་རྐྱང་རྐྱང་མིན། གང་ལྟར་ཐུགས་རྒྱལ་མ་བཞེངས། ཁྱོད་ཀྱིས་ང་ལ་སྒུག་ནས་ཡུན་རིང་འགོར་སོང་། འདི་ནི་སྟོན་མཇུག་ཞིག་སྟེ། ལམ་འགྲམ་གྱི་སྡོང་བོ་དག་སྐྱ་བོར་གྱུར། སྐྱ་བོར་འགྱུར་བའི་སྡོང་མགོའི་ལོ་མ་རྣམས་ཀྱང་དམར་སེར་དུ་གྱུར། དམར་སེར་དུ་གྱུར་བའི་སྡོང་ལོ་རྣམས་སྐྱི་སེར་རླུང་གིས་བསྐྱོད། རླུང་གིས་དེད་པའི་ལོ་མ་རྣམས་ལམ་སྟེང་དུ་ཐར་ཐོར་དུ་ལྷུང་། ཐར་ཐོར་དུ་འཐོར་བའི་ལོ་མའི་ཁྲོད་དུ། ཁྱོད་ངའི་གྲིབ་ཁུག་ཏུ་འཇུས་མེད་ལ། ང་ཡང་ཁྱོད་ཀྱི་ཕྲག་གོང་དུ་མ་ཐིམ་པར། དོགས་མི་བདེ་བའི་ངང་མདུན་ནས་མདུན་དུ་སོང་། མི་མང་བོ་མེད་པའི་ལམ་ཁ་དེ་ནས། ངས་ཁྱོད་ཀྱི་ཕྲ་འཇམ་གྱི་ལག་པས་སེམས་ཆུང་ངང་བཟུང་སྟེ། ངས་ཁྱོད་ཀྱི་ཡིད་འོང་གི་ཞལ་རས་ལ་བྱམས་དུང་གིས་བལྟས་ཏེ། གཏམ་རྒྱུད་གསུམ་བཤད་ཡོད། ང་ཁྱོད་ལ་དགའ་ཞིང་དུང་མྱོང་བའི་གཏམ་རྒྱུད་དེ། ང་ཁྱོད་ལ་དུང་ཞིང་དགའ་མྱོང་བའི་གཏམ་རྒྱུད་དེ། ང་ཁྱོད་ལ་དུང་ཞིང་དགའ་བཞིན་པའི་གཏམ་རྒྱུད་དེ། ང་ཁྱོད་ལ་བརྩེ་ཞིང་བྱམས་སྲིད་པའི་གཏམ་རྒྱུད་དེ། ང་ཁྱོད་ཀྱི་སྐེད་པའི་ཉག་ཕྲའི་བར་དུ་ལྷོད་ཀྱིན་གྱིས། ཁྱེད་ང་ཡི་བྲང་གཞུང་སྙིང་གི་ཐད་དུ་མགོ་བོ་ཞིག་འུ་གཉིས་ཀ་ཁུ་སིམ་མེར་རང་རང་ཐད་ཀྱི་བདེ་ཚོར་བཙལ། དེ་ལྟར་མིག་ཟུང་བཙུམས་ནས་ལམ་འགྲམ་དེ་ནས་ཡུད་ཙམ་ལུས། དེ་དུས། ངས་ཁྱོད་ཀྱི་རྒྱུན་ལྡན་མིན་པའི་དབུགས་ཀྱི་གཏོང་ལེན་དེ་ཚོར་ཡོད། ཁྱེད་ཀྱང་ངའི་ནམ་རྒྱུན་དང་མི་འདྲ་བའི་སྙིང་གི་འཕར་ལྡིང་ཚོར་ལོས་ཡོད་སྙམ། དལ་མོའི་ངང་ངའི་སྐེ་ཁུག་ཏུ་བཞག་པའི་ཆུ་རྒྱུས་དེ་དང་། ཁ་རོག་གེར་ངའི་རྣ་ལམ་དུ་བཤད་པའི་སྐད་ཆ་ཚིག་གསུམ་པོ། ལས་དབང་གི་རྩེ་སྐྱིད་ཅི་འདྲ་བྱས་ཀྱང་། ཚེ་སྲོག་གི་བར་ཐག་ཇི་ལྟར་བྱུང་ཡང་། ངས་ངོ་མ་བརྗེད་མི་ཐུབ་པ་འདྲ། དེ་དུས་ཆར་ཟིམ་ཞིག་ཀྱང་བབས་པ་དྲན་ནམ། སྦྲང་ཆར་དེའི་འོག་ཏུ། ངས་ཁྱོད་ཆུང་ལ་སྲབ་པའི་སྟོད་ལྭའི་ནང་དུ་རུམ་དུས། ང་ལ་གྲོད་པ་མེད་ཀྱང་། ཁྱོད་ལ་དགའ་སྤྲོ་དང་ཡིད་འགུལ་ཡོད་པ་ངས་རྟོགས་ཡོད། ངས་ཁྱོད་རང་བྲང་གཞུང་ནུ་མའི་བར་དུ་དམ་གྱིས་ཡང་ཡང་བཙིར་ཡོད། ཁྱེད་ངའི་སྐེད་པའི་ཕྲ་ཉག་བར་དུ་ལག་པས་བྱིལ་བྱིལ་གྲངས་མེད་བྱས་ཡོད། དེ་ནས་བཟུང་ང་འཛུམ་མདངས་དང་དགའ་སྣང་ཁོ་ནས་གསོན་སོང་། ཁྱོད་ཀྱི་དགའ་བ་ངའི་བདེ་སྐྱིད་དང་ཁྱོད་ཀྱི་དུང་བ་ངའི་བསོད་ནམས་རེད། ཁྱོད་ལ་ན་བ་མེད་པར་བདེ་ཐང་ཡིན་ན། ཁྱོད་ལ་སྐྱོ་བ་མེད་པར་རྩེ་དགའི་གནས་ན། ངའི་སེམས་ངོ་མ་སྐྱིད། ཁྱོད་དང་ལྷན་དུ་སྒྲུབ་དཀའ་བའི་བྱ་ལས་གང་ལ་ཐུག་ཀྱང་། ཁྱོད་དང་ལྷན་དུ་འཇིགས་རུང་བའི་གནས་ཡུལ་གང་ལ་ལྷུང་ཡང་། ང་ལ་འགྱོད་གདུང་ཡོད་མི་སྲིད་ལ། ང་ལ་ཐེ་ཚོམ་ཀྱང་མེད་པ་འདྲ། ངོ་མ་ཡིན། ངས་ངོ་མ་དེ་ལྟར་འདོད།